བར་ལམ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀོ་ཝིཌ་19་ཁྱབ་གདལ་དུ་འགྲོ་བཞིན་ཡོད་མེད་ལ་མ་ལྟོས་པར། བཞུགས་སྒར་དུ་བོད་མི་བརྒྱ་ཕྲག་བརྒལ་བ་ཞིག་གིས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔས་གོ་སྒྲིག་གནང་བའི་རྔམ་སྟོན་ཁྲོམ་སྐོར་ནང་མཉམ་ཞུགས་གནང་སོང་། What we want! We want freedom! What we want! We want freedom! དེ་ཡང་རྔམ་སྟོན་ཁྲོམ་སྐོར་དེ་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཉེ་འདབས་སུ་ཡོད་པའི་སྒམ་རུ་ཐང་ཆེན་བར་གནང་བའི་སྐབས། གོ་སྒྲིག་ཚོགས་ཆུང་གི་ཚོགས་མི་བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འཆར་འགན་འཛིན་བསྟན་འཛིན་གྲགས་པ་ལགས་ཀྱིས། ནད་ཡམས་ཁ་ཅིག་དེ་བྱས། ཨ་ནི་དེ་ཡིན་དུས་སྐབས་དེ་ཛ་དྲག་པོ་རུ་ཆགས་སོང་བ་བར་དུ་དེ་ལ། ད་འོ་དེ་བྱེད་དུས་སྐབས་ད་ནང་ཞོགས་པ་ཅིག་མི་མང་གང་ཟག་གིས་ཅིག་ད་བང་འདྲ་མ་བང་དེ་ནས་མ་ཞིག་འགྲོ་དུས་སྐབས་དུ་དཔེ་ཡག་པོ་སླེབས་སོང་བསམ་ས་ཞོར་ད་སོ་སོ་གི་བསམ་པ་ནང་བཞིན་ལྷག་ཅིག་སླེབས་ཞོར་བ་འདི་བྱུང་སོང་ལ། སྡུག་བསྔལ་བ་ལ་ས་དོ། བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞག་པ་དེ་ཚོ་ལ་ང་ཚོ་ངོས་ལེན་རྩ་བ་ཉིད་ནས་མེད། དེ་ལ་དགག་བྱ་མཐའ་གཅིག་ཏུ་བྱེད་ཀྱི་ཡོད་ཅེས་བྱས། འདིའི་གི་འབོད་སྒྲ་འདི་ད་རིང་རྒྱ་ནག་གུང་ཁྲན་ཏང་གི་དབུ་ཁྲིད་ཚོ་གི་ཁ་གསལ་པོ་བྱས་ནས་གོ་རྟོགས་བྱུང་བ་རེད་བསམ་པའི་ད་རིང་ངས་གསུམ་བཅུའི་དུས་དྲན་གྱི་བརྒྱུད་ལམ་ཐོག་ནས་ངས་རེ་བ་ཞུ་གི་ཡོད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔས་གསུམ་བཅུའི་དུས་དྲན་ཐེངས་61་པའི་བསྒྲགས་གཏམ་གྱི་ནང་། མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་རྒྱལ་ཁབ་ཁག་གི་སྲིད་གཞུང་། གྲོས་ཚོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་འདི་དག་ལ་ངོས་འཛིན་གསལ་པོ་ཡོད་པའི་ཐོག་ནས། བོད་དོན་འཐབ་རྩོད་ཐད་སྔར་ལས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་གནང་སོང་། དེ་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། རྒྱལ་ཡོངས་མང་གཙོ་ཚོགས་པ། བོད་ཀྱི་93་ལས་འགུལ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།